བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2021ཟླ་བ་2པའི་ཚེས་10ཉིན་མོ་དེ་ད་ལྟ་སྒྲིག་འཛུགས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་46པ་དེ་འདུག་ཆགས་ཀྱི་འདུག་ད་ལྟ་གསལ་བསྒྲགས་ཞུ་མཁན་ལ་ནི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་དང་ཕྲན་སྨན་པ་ཚེ་རིང་མཚམས་གཅོད་འདུག་ཅིང་བཅར་ཡོད་ཞུ་ཡ་ཡིན། ད་ད་ལྟ་ཐོག་མ་དེ་རྩ་བའི་ང་ཚོ་ད་ལྟ་ལས་དོན་ཚོགས་ཆུང་སྤྱི་ཟླ་3པའི་གི་ཚེས་19ནས་བྱས་འདུག་ཟིན་ཆེད་འཛུགས་གནང་བ་ནས་བཟུང་བྱས་ད་དབུས་དང་ས་གནས་ལ་ཆ་ཚང་ཅིག་ད་ཚོགས་ཆུང་བསྐོ་བཞག་གནང་བའི་ཐོག་ནས་ད་ཕལ་ཆེར་ད་ལོ་གཅིག་ཙམ་ཞིག་འདུག་འགྲོ་གི་ཡོད་རེད། དེ་ཡིན་ནའི་ད་ལྟ་ཚོགས་ཆུང་གི་ཐོག་ནས་ད་རྩ་བའི་གཅིག་གི་སོ་སོའི་གི་བོད་མིའི་གཞིས་ཆགས་ཁོངས་དེ་པ་ལ་ཡ་ནད་ཡམས་ཁྱབ་གདལ་བཀག་འགོག་རེད། དེ་བཞིན་གྱི་ད་ལམ་སྟོན་གནང་ཡ་ད་དེ་གས་ཀྱི་ཆ་ཚང་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་འདྲ་བོ་ཆ་བཞག་ན་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་དེ་326འདུག་ཆགས་ཀྱི་འདུག་དེ་ཡང་ནི་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་དེ་191དང་། ཨ་ནི་ཚོགས་སྡེ་རེད། དེ་ནང་བཞིན་གྱི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་དེ་135བཅས་བསྡོམས་པས་ཀྱི་མི་326ཅིག་ད་ལྟ་ད་ཟུར་འཇོག་ལ་གནས་བཞིན་པ་འདུག་གནས་སྟངས་རེད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ལ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་7036རེད། དེ་ནང་བཞིན་གྱི་ལོ་ན་65ཡན་གྱི་ད་བོད་མི་སྐུ་ན་བགྲེས་པ་བསྡོམས་པས་ཀྱི་མི་8725། དེ་ནས་ད་མདུན་ལ་ཕྱག་ལས་གནང་མཁན་མི་གྲངས་1481བྱས། དེ་ནས་ཁྲག་ཤེད་ལ་སོགས་པ་ད་བླ་གཉན་གྱི་ན་ཚ་ཡོད་པའི་གི་མི་གྲངས་4840། དེ་ནས་ད་རིང་བདུན་ཕྲག་དེ་ལ་ཀ་ལི་ཧྥོར་ནི་ཡ་ཕྱི་རྒྱལ་ལ་ད་རྩ་བའི་མི་སྣ་སྐུ་ན་བགྲེས་པ་ཁ་ཤས་ལ་འདུག་གསོལ་སྨན་32འདུག་བཏང་ཤག་བསྡོམས་པས་ཀྱི་ཕྱི་རྒྱལ་ལ་བཏང་བ་དེ་མི་3675འདུག་ཆགས་ཀྱི་འདུག་ཁྱོན་བསྡོམས་པས་ཀྱི་ཨ་ནི་ད་ལྟ་བར་དུ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་ཞུ་བ་དེ་24907འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་རྒྱལ་ཡོངས་ལ་སྤྱི་བཏང་ནས་ད་ནད་གཞི་དེ་ཡོད་མེད་བརྟག་དཔྱད་བྱེད་ཡ་འགོ་བཙུགས་པ་ནས་བྱས་ནས་ད་ལྟ་ང་རང་ཚོ་བོད་མི་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་ཡར་མར་ཕྱི་ལོགས་ནས་ཕེབས་ནས་ཟུར་འཇོག་ཁང་ལ་བཞུགས་པ་རེད། དེ་ནང་བཞིན་གྱི་ད་ནད་པ་དང་ཐད་ཀར་འབྲེལ་བ་བྱུང་བའི་ཐོག་ནས་ད་བརྟག་དཔྱད་བྱས་པ་མི་གྲངས་ད་རིང་བདུན་ཕྲག་ཆ་བཞག་ན་རྒྱ་གར་ནང་ལོགས་མི་748དང་བལ་ཡུལ་ནང་ལོགས་མི་གཅིག་བཅས་བསྡོམས་པས་ཀྱི་ད་རིང་བདུན་ཕྲག་ནང་ལ་བརྟག་དཔྱད་བྱས་པ་མི་གྲངས་དེ་མི་749འདུག་ཆགས་བསྡད་ཀྱི་འདུག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་རྩ་བའི་ད་ནད་གཞི་ཕོག་པ་ད་རིང་བདུན་ཕྲག་ལ་མི་གཅིག་ལ་འདུག་བྱས་ནས་འབྲེལ་བ་ཞུ་དགོས་པ་དང་། ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་རྒྱབ་དགོས་པ་དེ་འདྲའི་ཅིག་གནས་སྟངས་འདུག་ཆགས་བསྡད་ཤག་ཨ་ནི་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ད་སྤྱི་བཏང་སྔོན་འགོག་སྨན་ཁབ་དེ་རྒྱབ་འགོ་ཚུགས་པ་ནས་བྱས་ནས་ད་རིང་བདུན་ཕྲག་འདིའི་ནང་ལ་མི་37རྒྱབ་ཤག་ད་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་བོད་མི་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་233ལ་ད་བར་དུ་སྔོན་འགོག་སྨན་ཁབ་དེ་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གཉིས་པ་འདི་རྩ་བའི་ད་བདུན་ཕྲག་གཅིག་གི་ནང་ལོགས་ལ་བོད་མིའི་གཞིས་ཆགས་ཁག་ལ་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་བ་གཞིར་བཟུང་གིས་ད་རིང་བདུན་ཕྲག་འདི་ནང་ལ་མི་བདུན་འདུག་བྱུང་བསྡད་ཤག་དེ་ཞིབ་ཕྲ་ཞུས་པ་ཡིན་ན་མེན་པར་ཁུལ་ནས་མི་གཉིས་བྱས། ལ་དྭགས་ནས་གཅིག་མོན་གྷོ་ནས་གཅིག་ཨ་ནི་དྷ་རམ་ས་ལ་ཁུལ་ནས་མི་གསུམ། བསྡོམས་པས་ཀྱི་མི་བདུན་འདུག་བྱུང་བསྡད་ཤག་དེའི་ནང་ལོགས་ནས་སྐྱེས་པ་གྲངས་གསུམ་དང་བུད་མེད་གྲངས་བཞི། ཨ་ནི་ལོ་ན་མཐོ་ཤོས་དེ་ལོ་86དང་ཆུང་ཤོས་དེ་ལོ་1བྱིས་པ་ལོ་1བྱེད་མཁན་ཅིག་འདུག་ཆགས་བསྡད་ཤག་ཨ་ནི་གཅིག་ནད་རྟགས་དམིགས་བསལ་མེད་པ་དེ་མི་དྲུག་དང་ཨ་ནི་ནད་རྟགས་ཡོད་མཁན་མི་གཅིག་བྱས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེའི་བདུན་ཕྲག་ལ་མི་ད་ལྟ་སྟབས་ལེགས་པ་ཅིག་ལ་མི་འདས་གྲོངས་སོང་བ་དེ་འདྲས་གང་ཡང་བྱུང་མི་འདུག་ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་1526དང་། ཨ་ནི་དྲག་སྐྱེད་བྱུང་བ་མི་གྲངས་དེ་1453། འདས་གྲོངས་སོང་བ་དེ་མི་41། ཨ་ནི་ད་ལྟ་ནད་མནར་བཞིན་པ་ཟེར་ནི་རེད། ད་ལྟ་དངོས་སུ་ད་ལྟ་ཨེག་ཊིབ་ཀེ་སི་དེ་མི་གྲངས་32རེད་ཤག་འདུག་ཞེས་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་མི་མང་ལ་ཐུགས་སྣང་ལམ་སྟོན་ཞེས་ནས་འདུག་ཞུ་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་གཅིག་ནང་ལོགས་ལ་འཛམ་གླིང་ཁྱོན་ཡོངས་ལ་ཡིན་པ་ཡིན་ན་མི་ད་ལྟའི་ཆ་ལ་ནད་གཞི་ཕོག་པ་མི་གྲངས་དེ་ས་ཡ་106ལྷག་འདུག་རྒྱས་བསྡད་ཀྱི་འདུག་དེའི་ནང་ལོགས་ནས་མི་ས་ཡ་2ལྷག་ཅིག་ནད་གཞི་འདིའི་རྐྱེན་པས་ཀྱིས་ད་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཤག་ཨ་ནི་ལྷོ་བྱང་ཨ་མི་རི་ཀ་ཁྱོན་ཡོངས་ལ་ད་མི་ས་ཡ་47དང་ཡུ་རོབ་ཀྱི་རྒྱལ་ཁབ་ཁྱོན་ཡོངས་ལ་མི་ས་ཡ་35འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ལྷོ་ཤར་ཨེ་ཤི་ཡ་འདྲ་བོ་ཆ་བཞག་པ་ཡིན་ན་མི་ས་ཡ་23། ས་ཡ་13ཙམ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཨ་ཧྥེ་རི་ཀ་གི་གླིང་ཕྲན་ཁུལ་ལ་ཡིན་པ་ཡིན་ན་ནད་གཞི་འདིས་མནར་བའི་གི་མི་གྲངས་དེ་ས་ཡ་2འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ང་རང་ཚོ་གནས་ཡུལ་གཞུང་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ལ་རྩ་བའི་ད་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་10ལྷག་འདུག་རྒྱས་འགྲོ་གི་ཡོད་རེད། ཡིན་ནའི་གི་གཅིག་སྤྱི་ཟླ་9པ་10པ་11བྱས་ཏེ་དེ་ནས་མར་ཕྱིན་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ནད་གཞི་ཕོག་མཁན་གྲངས་ཀ་དེ་ཇེ་ཉུང་དུ་འདུག་འགྲོ་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སི་དེ་མི་འབུམ་གཅིག་དང་སྟོང་ཕྲག་41ལྷག་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཅིག་ རིམ་པ་བྱས་ནས་བརྟག་དཔྱད་བྱེད་ཡ་དང་དེ་འདྲས་ཅིག་གཞི་རྒྱ་ཆེན་པོ་སྤེལ་བའི་ཐོག་ནས་ཀྱི་ད་ལྟ་བར་དུ་ལ་མི་ས་ཡ་203་ལྷག་ཅིག་ད་ནད་གཞི་འདི་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་རྒྱ་གར་ནང་ལོགས་གནས་སྟངས་འདུག་སེ་རེད་ཤག་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་མི་ད་ལྟ་བར་དུ་ལ་ད་མི་ས་ཡ་6་ལྷག་འདུག་སེ་ནས་ཆགས་བསྡད་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ལྟ་ད་ང་ཚོ་སྤྱི་ཚོགས་ང་རང་ཚོ་གི་བོད་པའི་ལོ་གསར་འདུག་ད་སླེབས་བསྡད་དུས་ག་ནས་བོད་པའི་ལོ་གསར་དང་འབྲེལ་བའི་ཐོག་ནས་དེ་ནས་མར་ཁ་སང་ཌོག་ཊར་སྨན་པ་བརྩོན་འགྲུས་ལགས་ནས་དེ་ནས་མར་ལམ་སྟོན་ཁག་གནང་སོང་། རྩ་བའི་གི་དེ་ནས་ནི་ས་གནས་ས་ཐོག་ནས་སོ་སོའི་གི་ས་གནས་ཚོགས་ཆུང་གི་ནས་འདུག་སེ་ནས་ལམ་སྟོན་འདུག་སེ་གནང་བསྡད་ཀྱི་ཡོད་རེད་ཞུ་ཡས་ཡིན། ད་དམིགས་བསལ་གྱི་ད་ད་ལྟ་ང་རང་ཚོ་ལོ་གསར་ལ་ཡང་མི་མང་པོ་ཅིག་གཅིག་གིས་སོ་སོའི་གི་སྲོལ་རྒྱུན་གྱི་ཞལ་ལག་རེད། དེ་མིན་གྱི་ད་ཡར་མར་མགྲོན་པོ་དང་དེ་འདྲའི་ཡར་མར་ཕེབས་བྱས་གང་ལྟར་ཁ་ལག་རིགས་དེ་ཏོག་ཙམ་ཅིག་ཟེར་ན་འཛོམས་པོ་དང་ཟེར་ན་རིགས་འདྲ་མི་འདྲ་མང་པོ་བསྟེན་དུས་ག་ནས་དེའི་རྐྱེན་བྱས་ནས་ཡང་ཅིག་ཟས་དང་སྐོམ་གྱི་ཐོག་ནས་ཡང་ནད་གཞི་དེ་འདྲའི་མང་པོ་བྱུང་ཡའི་ཉེན་ཁ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཅིག་ད་ལྟ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་ཨ་ནི་ཟས་ཚུལ་ཟས་གཏམ་ཟས་ཚོད་རན་པར་ཟ་བ་ཟེར་ནས་ཨོ་འདུག་སེ་ནས་གསུམ་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ཟས་ཚུལ་དེ་རྩ་བའི་ད་ཟས་ལ་ད་ཟས་དང་སྐོམ་དེ་ཚོ་རིགས་འདྲ་མི་འདྲ་མང་པོ་ཡོད་རེད། དམིགས་བསལ་གྱི་ད་འབྲུ་རིགས་རེད། གྲོ་རིགས་རེད། དེ་ནང་བཞིན་གྱི་ཤ་ཡི་རིགས་རེད། སྣུམ་ངའི་རིགས་རེད། གཡོས་སྦྱོར་བྱས་པ་དེ་འདྲས་ཀྱི་མང་པོ་བྱུང་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་ཟས་སྣ་འཛོམས་པོ་དང་ཆ་སྙོམས་པོ་བསྟེན་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡང་ཅིག་ཤ་རིགས་དང་ཚལ་མ་ཡིན་པ་ཤ་རིགས་དེ་འདྲས་མང་པོ་ཅིག་བསྟེན་པ་དེ་འདྲས་ཡིན་ནའི་གི་ཡང་ཅིག་སྣ་འཛོམས་དུ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་ཟས་སྣ་འཛོམས་དམིགས་བསལ་གྱི་ད་ད་ལྟ་ང་རང་ཚོ་གི་ཟས་འཇུ་སླ་བ་དང་ཨ་ནི་དེ་ནང་བཞིན་གྱི་ཡང་བ་དེ་འདྲས་ཀྱི་ད་ཟས་བསྟེན་ཡས་གལ་ཆེན་པོ་རེད། ཡང་དེང་སང་ད་སྟབས་བདེ་གི་ཟས་མང་པོ་ཞིག་བསྟེན་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་གཟུགས་པོ་ལ་འཕྲོད་པོ་མེད་དུས་ག་ནས་དེ་ཚོ་ཅིག་མ་བསྟེན་ཡ་དེ་གལ་ཆེན་པོ་རེད། ད་ཟས་ཚུལ་འདྲ་བོ་ཆ་བཞག་པ་ཡིན་ན། ད་ད་རིང་འདི་ལ་དམིགས་བསལ་གྱི་ད་ཟས་གཏམ་ཟེར་ནས་ཟས་མ་འཕྲོད་པ་ཟས་ཡོང་གི་རེད། ཟས་དུག་ཤོར་བ་དང་དེ་འདྲའི་མང་པོ་ཡོང་གི་རེད། དེ་ཚོ་ཡིན་པ་ཡིན་ནའི་གི་སྤྱིར་བཏང་ནས་ད་ལོ་གསར་སྐབས་སུ་ལ་ཟས་སྤྱིར་བཏང་ཤ་རིགས་འདྲ་མི་འདྲ་མང་པོ་རེད། ཨ་ནི་སྔོ་ཚལ་རིགས་རེད། དེ་ནང་བཞིན་ཤིང་ཏོག་རེད། འོ་མ་རེད། ཞོ་རེད། ཆང་ལ་སོགས་པ་སྐྱུར་དང་དེ་འདྲའི་སྣ་ཁ་མང་པོ་ཅིག་གི་བསྟེན་དུས་ག་ནས་ནི་ཡང་ཟས་འཕྲོད་མ་འཕྲོད་དེ་འདྲའི་ཡོང་དུས་ག་ནས་དེ་ཚོ་རིགས་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ད་ད་ལྟ་ཤ་རིགས་དང་ཤ་གི་རིགས་མང་པོ་ཅིག་དང་སྒོ་ང་དེ་ཚོ་མཉམ་པོ་ཟ་བ་ཡིན་ན་མཆོད་པ་ཡིན་ན་མ་འཕྲོད་པ་ཡོང་གི་རེད། དེ་ནང་བཞིན་གྱི་ད་ཉ་ཤ་དང་སྒོ་ང་མཉམ་པོ་མཆོད་པ་རེད། ཉ་ཤ་དང་འོ་མ་མཉམ་པོ་དུ་མཆོད་པ་ཡིན་པ་ཡིན་ན་དེ་ཚོ་ཡང་སྤྱིར་བཏང་གི་ཟས་ཁོ་རང་ཟས་སྣ་ཆ་ནས་ད་གལ་ཡོད་མ་རེད། དེ་ནས་མཉམ་པོ་བསྲེས་པ་ལས་ནི་ཟས་དུག་ཤོར་ཡ་དེ་ཚོ་ཡོང་གི་རེད། དེ་ནང་བཞིན་གྱི་ཞོ་མ་ལངས་པ་དང་ནི་ཆང་ཟ་བ་བྱས་ནས་དེང་སང་ད་ཆང་སྐོལ་དང་དེ་འདྲ་འཐུང་དུས་ག་ནས་ཆང་དང་ཞོ་མ་ལངས་པ་དེ་འདྲ་མཉམ་པོ་འཐུང་པ་ཡིན་པ་ཡིན་ན་ཨ་ནི་དེའི་གི་ཡང་ཟས་དུག་ཕོག་ཡ་རེད། དེ་ནང་བཞིན་གྱི་ཕག་ཤ་དང་ཉ་ཤ་དེ་འདྲ་མཉམ་པོ་མཆོད་ཡ་རེད། དེ་ནང་བཞིན་གྱི་ད་འོ་མ་རིགས་རེད། ཞོ་རིགས་རེད། དེ་ཚོ་ཡང་སྐྱུར་དེ་འདྲ་མཉམ་པོ་ལ་མཆོད་པ་ཡིན་ན་དེ་ཚོ་གཅིག་གི་ཡང་སྤྱིར་བཏང་མ་འཕྲོད་པ་རིགས་རེད། ཨ་ནི་དམིགས་བསལ་གྱི་ད་ཆུ་མངར་མོ་དེ་འདྲ་རེད། ཨ་ནི་ཡང་ལེ་མོན་གྱི་ཇུས་དང་དེ་འདྲའི་འོ་མ་དང་ཞོ་མཉམ་པོ་མཆོད་པ་ཡིན་ན་དེ་ཚོ་གཅིག་མ་འཕྲོད་པ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་སྒོ་ང་དང་དེ་ཚོ་མཆོད་ཚར་བའི་རྗེས་ལ་ཡང་པེབ་སི་དང་ཀོག་དང་དེ་འདྲ་ཆུ་གྲང་མོ་མཆོད་ཡ་བྱོས་ར་དེ་ཚོ་ཉེན་ཁ་ཆེ་པོ་དང་ཟས་མ་འཕྲོད་པ་རེད། ཨ་ནི་ཡང་ཕག་ཤ་ལ་སོགས་པ་དེ་འདྲའི་བསྟེན་པའི་རྗེས་ལ་ཡང་ཆུ་གྲང་མོ་འཐུང་ཡ། གང་ལྟར་ཞག་རྩི་དང་དེའི་གི་ཚིལ་རིགས་དང་དེ་འདྲའི་མང་པོ་ཞིག་བསྟེན་ཚར་བའི་རྗེས་ལ་ཆུ་གྲང་མོ་འཐུང་ཡ་དང་དེ་ཚོ་ཅིག་མ་འཕྲོད་པ་རང་བཞིན་འདྲ་བོ་ཞིག་ཏུ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་རྩ་བའི་ད་ད་ལྟ་ཁྲག་ཤེད་རེད། དེ་ནང་བཞིན་གྱི་ཁྲག་ཚིལ་ཁོ་ལེ་སི་ཊོལ་རིགས་རེད། ཨ་ནི་གཅིན་སྙི་གི་ན་ཚ་ནད་གཞི་ཡོད་པ་དེ་ཚོ་རེད། སྙིང་གི་ནད་གཞི་ཡོད་པ་དང་ཁྲག་གི་འཁོར་རྒྱུག་ཡག་པོ་མེད་པ་དེ་ཚོ་ཡིན་པ་ཡིན་ན་ད་རེས་དམིགས་བསལ་གྱི་ལོ་གསར་སྐབས་སུ་ལ་ཞག་རྩི་དང་ད་ལྟ་ཅིག་ཚིལ་ཆེ་བ་རིགས་དེ་འདྲ་རེད། དེ་ནང་བཞིན་གྱི་ད་ད་ལྟ་ཤ་རྒྱགས་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཅིག་ཞལ་ལག་ཐོག་ལ་དམིགས་བསལ་གྱི་ད་དོ་སྣང་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་མཐའ་མ་དེ་རྩ་བའི་ད་དེ་ཚོའི་གི་ཟས་མ་འཕྲོད་པ་རིགས་དེ་ཚོ་ལ་བརྟེན་ནས་ཀྱི་ནི་མང་པོ་ཅིག་གི་ད་ལོ་གསར་སྐབས་སུ་ལ་ཡ་གྲོད་ཁོག་བཤལ་ཡ་རེད། སྐྱུག་པ་སྐྱུག་ཡ་རེད། མགོ་ན་ཡ་རེད། ཚ་བ་འཕར་ཡ་རེད། དེ་འདྲའི་རིགས་ད་གང་ལྟར་ཟས་ཀྱི་ཟས་སྐོམ་གྱི་ནི་མ་འཕྲོད་པ་ལ་བརྟེན་ནས་ཀྱི་ན་ཚ་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་སྨན་ཁང་ལ་ཕྱག་ལས་གནང་མཁན་དེ་ཚོ་གི་སོ་སོའི་གི་ཉམས་མྱོང་གི་ཐོག་ནས་ལོ་གསར་སྐབས་སུ་དེ་འདྲའི་མང་པོ་ཅིག་ཡོང་འདུག་བས། གནས་སྟངས་ཆགས་དུས་ག་ནས་དེ་ཚོའི་ཐོག་ལ་ནི་ཟས་སྐོམ་བསྟེན་ཡག་གི་དེ་ཚོའི་ཐོག་ལ་ནི་དམིགས་བསལ་གྱི་ཐུགས་སྣང་ཅིག་གནང་རོགས་གནང་ཞེས་འདི་ཅིག་ཞུ་ཡ་ཡིན། འདི་ནས་ང་ཚོ་ཅིག་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཟས་ཚོད་རན་པར་ཟ་བ་ཞེས་ནི་ཟས་ཚད་ཟིན་ཡ་བྱེད་རོགས་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཟས་ཡང་བ་འདྲ་པོ་ཆ་བཞག་པ་ཡིན་ན་འཇུ་སླ་པོ་དང་དེ་འདྲའི་ཡིན་པ་ཡིན་ན་གྲོད་ཁོག་རྒྱགས་ཚད་ཙམ་བྱས། ཡང་ཅིག་འཇུ་དཀའ་བ་ཤ་རིགས་དང་དེ་འདྲའི་ཚིལ་རིགས་དང་ཞག་ཚིལ་རིགས་མང་པོ་ཡོད་ཀྱང་དེ་འདྲའི་ཡིན་པ་ཡིན་ན་ཡང་དཔེ་ལྟོ་བ་ཕྱེད་འགྲངས་ལབ་དུས་ག་ནས་གྲོད་ཁོག་ཕྱེད་ཀ་ཞིག་རྒྱགས་པ་ཡིན་ན་མ་གཏོགས་དཔེ་རྒྱགས་ཚད་ཆོད་པ་ཡིན་པ་ཡིན་ན་དེ་ཟས་ཚོད་རན་པ་འདུག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་པ་ཡིན་ནའི་ཟས་ཀྱི་ལྕི་ཡང་ལ་ལྟ་ནས་འདུག་བཞིན་བསྟེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ང་རང་ཚོ་གི་ད་ཕོ་བ་དང་མ་བཟུང་ནས་དེ་ང་ཚོའི་གི་གཟུགས་པོའི་ནང་ལོགས་ཀྱི་ད་ཅིག་གྲུབ་ཆ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རླངས་འཁོར་དེ་ཚོ་དང་མ་བཟུང་ནས་ཀྱི་ད་ཨིན་ཇིན་འདྲ་བོ་ཅིག་ད་གང་ལྟར་ཡར་མར་འགྲོ་ཡ་རྒྱུ་དེ་གི་ཆ་ཚང་ཅིག་ཕོ་བ་དང་མཆིན་པའི་གི་བརྒྱུད་ནས་གང་ལྟར་ང་རང་ཚོ་ཟས་སྐོམ་མྱག་ཆུ་དྭངས་སྙིགས་དེ་གི་ཆ་ཚང་བྱེད་བསྡད་དུས་ག་ནས་ཨ་ནི་ཕོ་བ་དེ་ལ་གལ་སྲིད་ད་ལས་ཀ་ཤུགས་ཆེན་པོ་ཞལ་ལག་མང་པོ་མཆོད་པ་དེ་འདྲ་བྱུང་པ་ཡིན་ན་ཨ་ནི་ཁོ་ཡང་མེ་དྲོད་དེ་ཚོ་ཏག་ཏག་ཅིག་སྲུང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡིན་པ་ཡིན་ནའི་གི་ཞལ་ལག་དེ་ཚོ་ཚད་རན་པོ་ཅིག་མཆོད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་གཅིག་གི་ཆ་བགོས་འདྲ་བོ་བྱས་པ་ཡིན་ན་ཕོ་བ་གི་ཆ་གཉིས་དེ་ཞལ་ལག་དེ་བྱས། ཨ་ནི་ཆ་གཅིག་དེ་སྐོམ་གྱི་རིགས་ད་བཏུང་བའི་རིགས་དེ་ཚོ་རེད། དེ་ཚོ་མཆོད་ཡ་བྱས། ཨ་ནི་ཆ་གཅིག་དེ་ད་ད་ལྟ་རླུང་གི་གནས་སུ་ལབ་དུས་ག་ནས་ཨ་ནི་ཞལ་ལག་དེ་ཚོ་འཇུ་ཡའི་ཆེད་དུ་ལ་སྟོང་པ་འདུག་བཞག་དགོས་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཟས་ཚོད་རན་པོ་བསྟེན་དགོས་ཡ་དེ་དམིགས་བསལ་གྱི་འདུག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདི་གའི་དེ་བསྟེན་པ་ཡིན་པ་ཡིན་ན་ཟས་ཚོད་རན་པོ་ཅིག་བསྟེན་པ་ཡིན་པ་ཡིན་ན་ང་རང་ཚོ་གི་ལུས་འཚོ་ཡ་རེད། དེ་ནང་བཞིན་གྱི་ད་ཕོ་བའི་མེ་དྲོད་ཡིན་པ་ཡིན་ནའི་ཁོ་ཏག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 ་ལས་ཀ་བྱེད་ཐུབ་ཡ་རེད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གཟུགས་པོའི་གི་ད་གྲུབ་ཆ་དེ་ཆགས་པ་ཡིན་ནའི་གཟུགས་པོ་སྐྱིད་པོ་ལུས་ཡང་པོ་བདེ་བ་དེ་སྐྱིད་པ་དང་དེ་ནང་བཞིན་གྱི་ད་མིག་ལ་སོགས་པའི་དབང་པོ་དེ་ཚོ་ཡང་གསལ་པོ་ཡོང་ཡ་རེད། དེ་བཞིན་གྱི་ད་ད་ལྟ་གཟུགས་པོ་ལ་ཡིན་པ་ཡིན་ནའི་སྟོབས་རྒྱས་ཡ་དང་དེ་གའི་དེ་རེད། ཨ་ནི་དམིགས་བསལ་གྱི་ད་ཆབ་གསང་བཤང་བ་དང་གཅིན་པ་དང་འོག་རླུང་ལ་སོགས་པ་དེ་གའི་དེ་ཆ་ཚང་ཅིག་ཡག་པོ་དུས་ཚོད་ལ་བབས་ཐུབ་ཡ་དང་དེ་འདྲའི་གི་ད་དགེ་མཚན་མང་པོ་ཞིག་ཡོད་དུས་ག་ནས་ཟས་སྐོམ་ལེགས་བྱས་ལུས་དང་སྲོག་འཚོ་ཞིང་ལབ་དུས་ག་ནས་ཟས་དང་སྐོམ་དེ་ཡག་པོ་ཞིག་བསྟེན་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་གི་ལུས་དང་སྲོག་འཚོ་ཡ་གི་དེ་འདྲའི་གི་ད་ཅིག་རྒྱུ་དང་མ་སུ་ནས་ཡོད་ན་མེད་ན་དེ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ནས་ཟས་སྐོམ་དེ་ཚོ་ཡག་པོ་ཅིག་བསྟེན་པའི་ཐོག་ནས་འདུག་ཞིག་གནང་རོགས་གནང་ཞུ་ཡས་ཡིན། ད་རིང་དམིགས་བསལ་གྱི་ད་ལོ་གསར་གྱི་སྐབས་སུ་ཡིན་དུས་ག་ནས་ཡང་དེ་ཟས་སྐོམ་གྱི་ཐོག་ནས་ཡང་མི་ལ་མི་འཕྲོད་པ་དང་དེ་འདྲའི་མང་པོ་བྱུང་དུས་ག་ནས་དེ་ཚོའི་ཐོག་ལ་ནི་ཐུགས་སྣང་གནང་ཡ་རེད། ཨ་ནི་ད་སྤྱོད་ལམ་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་སྤྱོད་ལམ་ཐོག་ནས་ཞུ་ཡས་ད་མང་པོ་ཡོད་རེད། དམིགས་བསལ་གྱི་ད་གཉིད་འཐུག་ཏོ་ཁུག་ཡ་དང་ལུས་ལ་རྩོལ་བཅག་ཡག་པོ་བྱེད་ཡ་དང་ཨ་ནི་ད་ལོ་གསར་གྱི་ལབ་དུས་ག་ནས་ད་རྟེན་འབྲེལ་གྱི་མཚོན་བྱེད་བྱས་ཏེ་ད་སོ་སོའི་གི་སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་ཚོ་དགེ་བའི་ལས་ལ་བརྩོན་པར་བྱེད་ཡ་དང་དེ་ཚོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་རིང་གི་ད་ལོ་གསར་འདི་ལ་ཡ་གཅིག་གི་ཟས་སྐོམ་ཚུལ་བཞིན་བསྟེན་པའི་ཐོག་ནས་ཨ་ནི་གཟུགས་པོ་ནད་མེད་བདེ་ཐང་ཡོང་ཡ་རེད། ཨ་ནི་འདི་ནང་བཞིན་གྱི་ད་མི་ཚེ་དོན་དང་ལྡན་པ་ཡོང་ཡས་ཀྱི་ཨ་ནི་ངེད་ཀྱི་ང་ཚོ་ཚོགས་ཆུང་ངོས་ནས་དེ་འདྲའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞུ་བ་ཆབས་ཅིག་ཨ་ནི་ངེད་ཀྱི་ཞུ་ཡས་དེ་འདུག་སེ་ནས་མཚམས་བཞག་གི་ཡིན། དེ་ནས་ཌོག་ཊར་རྣམ་སྒྲོན་ལགས་ཀྱིས་ད་ལྟའི་གི་ད་གཉན་རིམས་19་དང་འབྲེལ་བའི་ཐོག་ནས་མི་མང་ལ་ལམ་སྟོན་གནང་ཡ་དེ་གས་ཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རིང་ཞུ་ཡ་གཙོ་བོ་དེ་ལ་ད་ཐོག་མ་དེ་ལ་ད་རྒྱ་གར་ནང་ལོགས་ལ་ཏོག་དབྱིབས་གཉན་རིམས་ཀྱི་ད་ཅིག་སྔོན་འགོག་ཁབ་དེ་འདུག་རིམ་པ་དང་པོ་འདི་འགོ་བཙུགས་ནས་ད་ཟླ་བ་གཅིག་འདུག་མ་ཟིན་ཙམ་ཞིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ད་རྒྱ་གར་གཞུང་གི་འཆར་གཞི་གཞིར་བཟུང་ག་ལེ་ག་ལེ་ད་ལོ་ན་50་དང་འདི་ཨ་ནི་ཡང་ད་ཡང་ན་ཨ་ནི་ལོ་50་ཟིན་མིན་ནས་ཀྱི་ཡིན་ནའི་ཡང་ནད་གཞི་སྤྱི་བཏང་ནས་ད་ཅིག་ནད་གཞི་གཞན་པ་ཡོད་དེ་ངས་འདི་ཚོ་ལ་ཨ་ནི་འདུག་ཁབ་རྒྱག་ཡས་ཀྱི་འཆར་གཞི་ཞིག་ཡོད་རེད། ད་འདི་ཐོག་ལ་ཨ་ནི་རྒྱ་གར་ནང་ལོགས་ལ་ད་ཐོ་གཞུང་འདུག་ཡར་ལེན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་པ་གཞིས་ཆགས་ཁག་ལ་གི་འདུག་ཡར་ལེན་ཡོད་རེད། ད་འདི་ཚོ་ནང་ལོགས་ལ་མང་པོ་ཅིག་གིས་དྲི་བ་སླེབས་འདུག་ད་ང་ན་ཚ་འདི་འདྲ་འདི་འདྲ་ན་གི་ཡོད། ཁབ་འདི་བརྒྱབ་ན་འགྲིག་གི་རེད་མ་རེད། ད་འདི་འདྲའི་དོགས་པ་མང་པོ་ཅིག་ཡོད་ས་རེད། ད་འདི་ཐོག་ལ་ཨ་ནི་རྒྱ་གར་གཞུང་གིས་འདུག་ལམ་སྟོན་ད་སུ་ལ་ཁབ་བརྒྱབ་ཆོག་དང་མ་ཆོག་གི་ལམ་སྟོན་འདུག་གནང་ཡོད་རེད་འདུག་འདི་གཞིར་བཟུང་ད་སྤྱི་བཏང་ད་དང་པོ་འདི་ལ་མི་གཅིག་ད་གལ་སྲིད་ཨེ་ལར་ཇི་དེ་འདྲའི་གཉིས་ནས་ཡོད་མཁན་ཡིན་ན་ད་དཔེར་ན་ཆ་བཞག་ཡིན་ན་ཅིག་རྒྱ་མིའི་ད་རེའུ་ཡིན་ནའི་རེད། ཨ་ནི་གཉན་འཇོམས་ཁབ་དེ་འདྲ་ཡིན་ནའི་རེད། ཡང་ན་ཨ་ནི་གཉན་ནས་ཁོ་རེ་ད་སྔོན་ཁབ་གཞན་པ་དེ་འདྲའི་བརྒྱབ་ནི་དང་ཡང་ན་ཁ་ལག་དང་དེ་འདྲ་ལ་ཨ་ནི་མ་འཕྲོད་པ་བྱུང་མྱོང་རྒྱུ་ཅིག་ཡོད་ན་དེ་ཚོ་ལ་ཨ་ནི་ད་ལྟ་ཁབ་དེ་བརྒྱབ་ཡ་མི་འདུག་འདི་བྱས་དེ་ནས་ཡང་ཨ་ནི་བུད་མེད་ཅིག་གཉིས་ལ་ཕྲུ་གུ་ཨ་ནི་འདུག་ཐོག་རྒྱུ་ཚོ་དང་ཡང་ན་ཡང་ཕྲུ་གུ་ཆུང་ཆུང་ལ་ཨ་ནི་ཕྲུ་གུ་དམར་འབྱར་ལ་ཨ་ནི་འོ་མ་སྤྲད་མཁན་ཚོ་དེ་ཚོ་ལ་ཡང་ཨ་ནི་ཁབ་དེ་ད་ལྟ་ཆ་ལ་བརྒྱབ་ཡ་མི་འདུག་དེ་བྱས་དེ་ནས་ད་ཡང་ཁ་ཤས་ཅིག་ལ་ད་ལྟ་ཆ་ལ་ཨ་ནི་ད་ཀོ་བིད་ན་ཚ་ན་མཁན་ར། དེ་བྱས་ཡང་ན་ན་ཚ་ག་རེ་ཡིན་ནའི་གི་ད་ཏིས་ཅིག་ཚབས་ཆེན་པོ་ཅིག་ན་ནི་སྨན་ཁང་གཉིས་དགོས་ཡས་ཀྱི་གནས་སྟངས་ཆགས་རྒྱུ་དེ་འདྲའི་ནད་པ་དེ་ཚོ་རིགས་ལ་ཨ་ནི་ན་ཚ་དུས་མ་དྲག་བར་དུ་ཁབ་དེ་བརྒྱབ་ཡ་མི་འདུག་ཨ་ནི་དྲག་ཚར་ནི་ད་བདུན་ཕྲག་བཞི་ནས་བརྒྱད་ཀྱི་ད་ཅིག་བར་ད་དུ་རྗེས་རྒྱང་ད་ཅིག་རྗེས་ལ་ཨ་ནི་ཁབ་དེ་བརྒྱབ་ན་འགྲིག་འདུག་ འདི་བྱས། འདི་བྱས་དེ་ནས་གཞན་དག་ཅིག་ཁྲག་གི་ན་ཚ་ན་མཁན་དེ་འདྲས་ཡོད་རེད་བ། ད་ན་ཚ་མང་པོ་ཁྲག་འདི་སླ་བོ་ཆགས་ཡ་དང་ཁྲག་གི་ན་ཚ་དེ་འདྲའི་རིགས་དེ་ཚོ་ལ་ཡང་ཁབ་དེ་གཟབ་གཟབ་བྱས་ནས་ཁབ་དེ་རྒྱབ་ཡ་མི་འདུག་ད་དེ་མིན་པའི་ད་གཞན་པ་ན་ཚ་ད་སྤྱིར་བཏང་གི་ཁྲག་ཤེད་གཅིན་སྙི་ཡོད་མཁན་དེ་འདྲ་ཡོད་རེད། དེ་ནས་ཨ་ནི་ཞག་རྩི་མཐོ་བོ་དེ་འདྲ་དང་ཨ་ནི་སྙིང་གི་ན་ཚ་ཡོད་མཁན་བྱས་ཨ་ནི་མཁལ་མ་བྱས་དེ་ཚོ་གི་དེ་དཀའ་ངལ་ཡོད་ཀྱི་ན་ཚ་ན་མཁན་དེ་འདྲ་བྱས་དེ་དང་ཨ་ནི་དེ་ནས་གཟུགས་པོ་གི་ད་ཅིག་ཟུངས་ཤུགས་སྐྱོ་བོ་ཡོད་ཀྱི་ད་དཔེར་ན་ཆ་བཞག་ན་HIV་ན་ཚ་ན་མཁན་འདྲ་བོ་དང་། དེ་ནས་ཡང་གཟུགས་པོ་གི་ཨི་མིའུ་ནི་ཊི་མར་དེ་སྐྱོ་བོ་བྱས་བཟོ་ཡས་ཀྱི་ད་ཅིག་ཁ་ཤས་སྨན་ཁ་ཤས་བཞུགས་རེད། དེ་འདྲའི་ཟ་མཁན་དེ་འདྲ་ཡོད། དེ་ཚོ་རིགས་ལ་ཨ་ནི་ད་ལྟ་ཆ་ལ་ད་ཁབ་དེ་བརྒྱབ་ན་འགྲིག་གི་འདུག་དེ་བྱས་ད་ཞུ་ཡ་གཉིས་པ་དེ་ལ་ད་སྤྱིར་བཏང་ཞུ་བ་ར་བྱས་ན་རྒྱ་གར་ནང་ལོགས་ལ་ན་ཚ་དེ་ད་དེ་ག་ལེ་ག་ལེ་འདུག་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟ་ཆ་ནས་ད་ཉིན་རེ་ཉིན་རེ་ན་ཚ་གསར་པ་ན་མཁན་གྱི་ད་ཅིག་གྲངས་འབོར་དེ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་འདས་གྲོངས་ཕྱིན་མཁན་གྱི་ཉུང་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ད་ནམ་རྒྱུན་ནས་ཅིག་རྒྱུན་ལྡན་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཅིག་ག་ལ་མི་ཡར་མར་ཨ་ནི་ཕར་ཚུར་ཕེབས་མཁན་གྱི་ད་ཉི་མ་འཛིན་ན་མང་པོ་ཞིག་འགྲོ་གི་ཡོད་རེད། ད་འཆམ་འཆམ་ཡིན་ནའི་རེད། ལས་ཀ་ཐོག་ནས་ཡིན་ནའི་རེད། དེ་འདྲ་ཡིན་དུས་ད་ད་ལྟ་དུས་ཚོད་འདི་ལ་ད་ལྷོད་ཡངས་ཅིག་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་སོ་སོ་ངོས་ནས་ད་ཅིག་གཟབ་གཟབ་བྱེད་ཡ། ཁ་རས་གྱོན་ཡ་བྱས་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་ཨ་ནི་འདི་ནི་རྒྱང་ཐག་བཞག་ཡ་འདི་ཡིན་གཅིག་མིན་གཅིག་མུ་མཐུད་ནས་གནང་རོགས་གནང་། འདི་བྱས་འདི་ནི་ཅིག་ད་ད་ལྟ་ལུང་པ་ཁ་ཤས་ལ་ད་ན་ཚ་འདི་ཅིག་ད་ལྷོད་ཡངས་འགྲོ་འདུག་ཤོར་ནས་ཨ་ནི་ཕར་སེ་ལ་ད་second wave་འདི་འདྲའི་བྱུང་ནས་ད་དཀའ་ངལ་མང་པོ་འཕྲད་མཁན་འདི་འདྲ་ཡོད་རེད། ད་ནི་རྒྱ་གར་ནང་ལོགས་ལ་ད་ཅིག་ན་ཚ་འདི་འདྲའི་དཀའ་ངལ་འདུག་འཕྲད་མ་སྲིད་པ་ཡོད་མ་རེད། འདི་འདྲ་ཡིན་དུས་ཙམ་པ་ཨ་ནི་གཟབ་གཟབ་བྱས་འདི་དཔེ་གལ་ཆེན་པོ་རེད་ཤག་དེ་བྱས་ཨ་ནི་དམིགས་བསལ་གྱི་ད་ཅིག་མི་ང་ཚོ་མང་པོ་མཉམ་དུ་ད་ཅིག་བསྡད་སའི་གི་ས་ཆ་ད་དཔེར་ན་ཆ་བཞག་ན་ཅིག་དགོན་སྡེ་ཁག་དང་རྒས་གསོ་ཁང་བྱས་ཨ་ནི་སློབ་གྲྭ་ཁག་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་གཟབ་གཟབ་བྱས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཚོ་ནང་ལོགས་ལ་མི་གཅིག་ལ་ན་ཚ་སླེབས་ནས་གི་ཨ་ནི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་དུས་ཚོད་ཆུང་ཆུང་ནང་ལ་ཨ་ནི་ཁྱབ་ཡ་གི་ཉེན་ཁ་ཡོད་དུས་ཨ་ནི་གཟབ་གཟབ་བྱས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་བྱས་ཨ་ནི་མཐའ་མ་དེ་ལ་ད་བོད་པའི་ལོ་གསར་འདི་ད་འདུག་སླེབས་དུས་ཨ་ནི་ད་འབོད་སྐུལ་རང་ཡིན། ཅིག་ད་དམིགས་བསལ་གྱི་འཛོམས་འཛོམས་ཆེན་པོ་དེ་འདྲ་དང་ད་པར་ཊི་དང་དེ་ཚོ་ལ་ཨ་ནི་གང་ཐུབ་ཐུབ་ཅིག་ད་འགྲོ་མ་དགོས་ཡས་ཀྱི་ད་འབད་བརྩོན་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ག་རང་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་།